ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་རིགས་ལམ་དེ་སློབ་ཚན་དེ་ནི། གཟུགས་ཀྱི་སྐྱེ་མཆེད་དེ་ལ་དབྱེ་ན་གཉིས་བཞག་གི་རེད་བ། གཟུགས་ཀྱི་སྐྱེ་མཆེད་དེ་ལ་དབྱེ་ན་གཉིས་ག་རེ་རེད་ཟེར་ན། དབྱིབས་དང་ཁ་མདོག་གཉིས་བྱས། ད་ཁ་མདོག་དེ་སྐོར་དེ་འགྲོ་ཚར་བ་རེད། ཁ་མདོག་དེ་ལ་དབྱེ་ན་གཉིས་ཡོད་རེད་བ། རྩ་བའི་ཁ་མདོག་བཞི་དང་། ཨ་ནི་ག་རེ་ཡན་ལག་ཁ་མདོག་བརྒྱད། ད་རྩ་བའི་ཁ་མདོག་དང་ཡན་ལག་ཁ་མདོག་གཉིས་ཡོད། རྩ་བའི་ཁ་མདོག་དེ་ལ་བཞི་ཡོད། སྔོ་སེར་དཀར་དམར་བཞི་ཡོད། ཡན་ལག་ཁ་མདོག་དེ་ལ་བརྒྱད་ཡོད། བརྒྱད་དེ་ཤོག་ལབ་ན། སྣུམ་དྲི་དང་དུ་བ་དང་རྡུལ་བྲལ་ཁོ་ན་ཉི་མའོ་ཞེས་པའི་བར་ནི་བརྒྱད་ཡོད་རེད་བ། འོ་དེ་རེད། ད་དེ་བཤད་ཚར་བ་རེད། ད་དེ་རིང་ང་ཚོ་ག་རེ་སྐོར་བཤད་པ་རེད་ཟེར་ན། དབྱིབས་ཀྱི་སྐོར། དབྱིབས་ཟེར་ན་ག་རེ་གོ་དགོས་རེད་ཟེར་ན་བཟོ་ལྟ་ལ་གོ་དགོས་རེད་བ། བཟོ་ལྟ་ལ། དབྱིབས་ཟེར་ན་ག་རེ་རེད་ལབ་ན་བཟོ་ལྟ། འོ་དེ་རེད། དབྱིབས་སུ་རུང་བ་དབྱིབས་ཀྱི་མཚན་ཉིད། དབྱིབས་ལ་དབྱེ་ན་རིང་པོ་དང་ཐུང་ངུ། མཐོ་བ་དང་དམའ་བ། ལྷུག་པ་དང་ཟླུམ་པོ། ཤ་ལེབ་པ་དང་ཤ་ལེབ་པ་མ་ཡིན་པའི་དབྱིབས་ཏེ་བརྒྱད་ཡོད་པའི་ཕྱིར། དེ་ཡང་ལྷུག་པ་ནི་གྲུ་བཞི་ལྟ་བུའི་དབྱིབས་དང་། ཟླུམ་པོ་ནི་སྒོར་སྒོར་རམ་སྒོ་ང་ལྟ་བུའི་དབྱིབས་དང་། ཤ་ལེབ་པ་ནི་ངོས་སྙོམས་པའི་དབྱིབས་དང་། ཤ་ལེབ་པ་མ་ཡིན་པ་ནི་ངོས་མི་སྙོམས་པའི་དབྱིབས་སོ། ཡང་ད་དེའི་བར་དུ་ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན། དབྱིབས་མཚན་ཉིད་ཟེར་ཡ་དེ། དབྱིབས་ཀྱི་མཚན་ཉིད་ནི། དབྱིབས་ཀྱི་མཚན་ཉིད་ནི་དབྱིབས་སུ་རུང་བ་ཟེར་དེ་རེད། དབྱིབས་ཟེར་ཡ་དེ་ག་རེ་རེད་ཟེར་ན། དབྱིབས་ཀྱི་རྣམ་པ་སྟོན་མཁན་དེ་ཨ་ནི་དབྱིབས་རེད། ཚིག་བཟོ་ལྟ་གི་རྣམ་པ་སྟོན་མཁན་དེ་དབྱིབས་རེད་ལ། ད་དབྱིབས་སུ་རུང་བ། དབྱིབས་སུ་བསྟན་དུ་རུང་བ་ཟེར་ནས་ཁ་ཤས་ནང་ལ་དབྱིབས་སུ་བསྟན་དུ་རུང་བ་ཟེར་ནས་སྦྱར་ཡོད་རེད། ཡིན་ན་ཡང་མང་ཆེ་ན་དབྱིབས་སུ་རུང་བ་ཟེར་ནས་སྦྱར་ཡོད་རེད། དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ཚིག་བཟོ་ལྟ་གི་རྣམ་པ་སྟོན་མཁན་དེ་དབྱིབས་རེད་ལ། བཟོ་ལྟ་གི་རྣམ་པ་སྟོན་མཁན་དེ་དབྱིབས་རེད། ད་དབྱིབས་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་བ་ཡིན་ན། ཨ་ནི་རིང་པོ་གི་གཅིག་ཐུང་ངུ་གི་གཉིས། མཐོ་པོ་གི་གསུམ། དམའ་བ་གི་བཞི། ལྷུག་པ་གི་ལྔ། ཨ་ནི་ཟླུམ་པོ་གི་དྲུག་ཤ་ལེབ་པ་གི་བདུན། ཤ་མ་ལེབ་པ་གི་བརྒྱད་ཡོད་རེད། ད་དེའི་ནང་ནས་ཨ་ནི་རིང་པོ་དང་ཐུང་ངུ་དང་མཐོ་བ་དང་དམའ་བ་ཟེར་དེ་ཧ་གོ་གི་འདུག་བ། ད་ང་ཚོ་རིང་པོ་དང་ཐུང་ངུ་དང་མཐོ་བ་དང་དམའ་བ་ཟེར་དེ་ཚོ་གི་ཚད་གཞི་བཞག་གི་དུས་ཙམ་པ་ལ། ཐག་པ་རིང་པོ་ཆེ་ཆེ་ཟེར་ཡ་འདྲ་པོ་དང་། ཁང་པ་མཐོན་པོ་ཆེ་ཆེ་ཟེར་ཡ་འདྲ་པོ་དེ་ཚད་གཞི་བཞག་ཡོད་མ་རེད། གང་ཡིན་ཟེར་ན། འདི་ཚོ་བལྟས་ས་བསྟན་རྒྱུ་ལ་དེ་ནས་བཞག་དགོས་རེད། དེ་ཡི་དེ་ལ་ནི། རིང་པོ་དང་ཐུང་ངུ་གི། རིང་པོ་གི་ཚད་གཞི་ཞོག་ལབ་ན་ནི། དཔེར་ན་སྨྱུ་གུ་ཐུང་ཐུང་ལ་བལྟས་ནས་སྨྱུ་གུ་རིང་པོ་དེ་ཆེ་ཆེ་ཟེར་ནས་བཞག་དགོས་རེད་མ་གཏོགས། ཨ་ནི་སྨྱུ་གུ་རིང་པོ་ཆེ་ཆེ་ལབ་ན་འགྲིག་གི་མ་རེད། སྨྱུ་གུ་རིང་པོ་དེ་ཆེ་ཆེ་རིང་པོ་མ་ཡིན་པ་དང་ཐུང་ཐུང་ཡིན་པའི་ཕྱིར། ཡིན་པ་དང་། སྨྱུ་གུ་རིང་པོ་ལས་རིང་བའི་ཨ་ནི་ཐག་པ་རིང་པོ་ཡོད་རེད། ཨ་ནི་རྒྱུག་པ་རིང་པོ་དེ་ནི་ཡོད་རེད་བ། འོ་དེ་ཡི་དེ་ཡང་སྨྱུ་གུ་རིང་པོ་དེ་རིང་པོ་ཆགས་མ་སོང་བ། ད་ག་ནང་བཞིན་ང་ཚོ་ཨ་ནི་ཐུང་ཐུང་གི་ཚད་གཞི་ཞོག་ལབ་ན་ནི། སྨྱུ་གུ་ཐུང་ཐུང་དེ་ཆེ་ཆེ་ལབ་ན། སྨྱུ་གུ་ཐུང་ཐུང་དེ་ཨ་ནི་ཐུང་ཐུང་མ་ཡིན་པ་ད་དེ་ལས་ཐུང་ཐུང་ཡོད་པའི་ཕྱིར། དེ་ལས་ཐུང་ཨ་ནི། འོ་རྒྱུག་པ་འདྲ་པོ་དེ་ཨ་ནི་ས་སྨྱུག་དེ་ནི་ཐུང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 ་དེ་ནི་ཡོད་རེད་བ། སྨྱུ་གུ་ལས་ཐུང་ཐུང་ས་སྨྱུག་ཐུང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 ་དེ་ནི་ཡོད་རེད་བ། འོ་དེ་ཡི་དེ་རིང་པོ་དང་ཐུང་ཐུང་གི་ཚད་གཞི་ཞོག་ལ་དེ་ནི་ང་ཚོ་བལྟས་ས་བསྟན་རྒྱུ་ལ་དེ་ནི་བཞག་དགོས་རེད། གང་ཡིན་ཟེར་ན་རིང་པོ་གི་དཔེ་བཞག་གི་དུས་ཙམ་པ་ལ་ཨ་ནི། ཐུང་ཐུང་ཅིག་ལ་བལྟས་ནས་རིང་པོ་དེ་ཆེ་ཆེ་ལབ་དགོས་རེད། ཨ་ནི་དཔེར་ན་ང་ཚོ་རྒྱུག་པ་ཐུང་ཐུང་ལ་བལྟས་ནས་རྒྱུག་པ་རིང་པོ་དེ་ཆེ་ཆེ་རིང་པོ་གི་ཚད་གཞི་ཡིན། རྒྱུག་པ་རིང་པོ་ལ་བལྟས་ནས་རྒྱུག་པ་ཐུང་ཐུང་དེ་ཐུང་ཐུང་གི་ཨ་ནི་ཚད་གཞི་ཡིན། འོ་དེ་ཚོ་བཞག་དགོས་རེད་མ་གཏོགས། ཨ་ནི་རྒྱུག་པ་རིང་པོ་ཆེ་ཆེ་རྒྱུག་པ་ཐུང་ཐུང་ཆེ་ཆེ་བཞག་ན་ནི་རིང་པོ་དང་ཐུང་ཐུང་ཆགས་ཀྱི་མ་རེད། ཨ་ནི་རིང་པོ་དང་ཐུང་ཐུང་གཉིས་ཀ་འགལ་བ་མ་ཡིན་པ་ཆགས་འགྲོ་གི་རེད། རིང་པོ་དང་ཐུང་ཐུང་གཉིས་འགལ་བ་རེད་བ། མཐོན་པོ་དང་དམའ་བོ་ཡང་འགལ་བ་རེད། དཔེར་ན་མཐོ་བ་དང་དམའ་བ་གཉིས་དཔེ་རྒྱག་གི་དུས་ཙམ་པ་ལ། ཁང་པ་ཐོག་ས་གསུམ་ཡོད་མཁན་དེ་ཆེ་ཆེ་མཐོན་པོ་ཡིན་ལབ་པ་ཡིན་ན་འགྲིག་གི་མ་རེད། ཁང་པ་ཐོག་ས་གསུམ་ཡོད་མཁན་དེ་ཆེ་ཆེ་མཐོན་པོ་མ་ཡིན་པ་དང་དམའ་བོ་ཡིན་པའི་ཕྱིར། ཡིན་པར་ཐལ། ཐོག་ས་ལྔ་ཡོད་མཁན་ལ་བལྟས་ནས་ག་རེ་ཐོག་ས་10་ཡོད་མཁན་ལ་བལྟས་ནས་ཐོག་ས་ལྔ་དེ་དམའ་བོ་ཡིན་པའི་ཕྱིར་རེད་བ། ཨ་ནི་ཐོག་ས་25་བྱས་པ་ཡོད་རེད། ཐོག་ས་ཨ་ནི་50 60་བྱས་པ་དེ་ནི་ཡོད་རེད་བ། གྲོང་ཁྱེར་དེ་ཚོ་ལ། ཨ་ནི། དེ་ཚོ་ལ་བལྟས་ནས་ཐོག་ས་ལྔ་བྱས་པ་དེ་ནི་མཐོན་པོ་ཆགས་མ་སོང་བ། འོ་དེ་ཡི་དེ་ཐོག་ས་ལྔ་བྱས་པ་དེ་ཡང་ཁང་པ་མཐོན་པོ་རེད་མི་འདུག་བ། མཐོ་ཡི་ཚད་གཞི་རེད་མི་འདུག་བ། ད་དམའ་ཡི་ཚད་གཞི་ཞུ་བ་ལ་ནི་ཁང་པ་ཐོག་ས་གཉིས་དེ་བྱས་བྱས་ལབ་ན་འགྲིག་གི་མ་རེད། ཐོག་ས་གཉིས་དེ་བྱས་བྱས་དམའ་བ་མ་ཡིན་པར་ཐལ། ཨ་ནི་ཐོག་ས་གཅིག་ལ་བལྟས་ནས་ནི་ཁོ་མཐོ་བ་ཡིན་པའི་ཕྱིར་རེད་བ། ཁོ་དམའ་བོ་མ་རེད་བ། ཐོག་ས་གཅིག་ལ་བལྟས་ནས་ཐོག་ས་གཉིས་དེ་མཐོ་བོར་ཆགས་འགྲོ་གི་རེད་བ། འོ་དེ་ཡི་དེ་ད་ང་ཚོ་མཐོ་བ་དང་དམའ་བ་དང་རིང་པོ་དང་ཐུང་ཐུང་བཞི་དེ་ལ་ གཏད་ས་གཏད་འཇོག་ལ་དེ་ནས་བཞག་གི་རེད། ད་གཏད་ས་གཏད་འཇོག་ག་འདྲ་བྱས་ནས་བཞག་གི་རེད་ཟེར་ན། མཐོ་ཡི་ཚད་གཞི་ཞོག་དཔེ་ཞོག་ལབ་སོང་ན། ཨ་ནི་ཐོག་བརྩེགས་གཉིས་ལ་བརྟེན་ནས་ཐོག་བརྩེགས་ལྔ་བྱས་པ་དེ་ཆོས་ཅན། ཁང་པ་ཐོག་བརྩེགས་གཉིས་ལ་བརྟེན་ནས་ཐོག་བརྩེགས་ལྔ་ཡོད་མཁན་དེ་མཐོན་པོ་རེད་བ། འོ་དེ་རེད། ཐོག་བརྩེགས་གཉིས་ལ་བརྟེན་ནས་ཐོག་བརྩེགས་ལྔ་བྱས་པ་དེ་ཆོས་ཅན། མཐོ་ཡི་ཚད་གཞི་ཡིན། ད་དམའ་ཡི་ཚད་གཞི་ཞོག་ལབ་ན་ནི། ཐོག་བརྩེགས་གཉིས་ལ་བརྟེན་ནས་ཐོག་བརྩེགས་གཅིག་བྱས་པ་དེ་ཆོས་ཅན། དམའ་ཡི་ཚད་གཞི་ཡིན། ཡང་ན། ཐོག་བརྩེགས་ནི་15་ལ་བརྟེན་ནས་ཐོག་བརྩེགས་10་བྱས་པ་དེ་ཆོས་ཅན། དམའ་ཡི་ཚད་གཞི་ཡིན། ཐོག་བརྩེགས་15་ལ་བརྟེན་ནས་ཐོག་བརྩེགས་10་བྱས་པ་དེ་དམའ་བོ་རེད་བ། ཁང་པ་གི་ཐོག་བརྩེགས་15་ཡོད་མཁན་ལ་བརྟེན་ནས་ཐོག་བརྩེགས་10་བྱས་པ་དེ་དམའ་བོ་ཆགས་འགྲོ་གི་འདུག་ཨ། འོ་དེ་རེད། འོ་དེ་ཚོ་ལ་ནི་རིང་པོ་དང་ཐུང་ཐུང་དང་མཐོན་པོ་དང་དམའ་བོ་བཞི་ལ་ཚད་གཞི་བཞག་གི་དུས་ཚང་མ་ལ། ཨ་ནི། ལོ་སོང་ཁ་ཐུག་རིང་པོ་དེ་ཆོས་ཅན། ཐག་པ་རིང་པོ་ཆོས་ཅན། ཨ་ནི་ཐག་པ་ཐུང་ཐུང་ཆོས་ཅན། རྒྱུག་པ་རིང་པོ་ཆོས་ཅན། རྒྱུག་པ་ཐུང་ཐུང་ཆོས་ཅན་མ་བཞག་པ་བྱས། ཐག་པ་རིང་པོ་ལ་བརྟེན་ནས་ཐག་པ་ཐུང་ཐུང་དེ་ཆོས་ཅན་ལབ་ན་འགྲིག་གི་རེད། ཡང་ན་ཐག་པ་རིང་པོ་ལ་བརྟེན་ནས་རྒྱུག་པ་ཐུང་ཐུང་དེ་ཆོས་ཅན་ལབ་ན་འགྲིག་གི་རེད། ཡང་ན་རྒྱུག་པ་རིང་པོ་ལ་བརྟེན་ནས་སྨྱུ་གུ་ཐུང་ཐུང་དེ་ཆོས་ཅན་ཟེར་ན་འགྲིག་གི་བ་རེད། ཐུང་ཐུང་གི་དཔེ་བྱ་དེ། ཡང་རིང་པོ་གི་དཔེ་བྱ་དེ་ལ་ནི། ཨ་ནི་ས་སྨྱུག་ཐུང་ཐུང་ལ་བརྟེན་ནས་སྨྱུ་གུ་རིང་པོ་དེ་ཆོས་ཅན། ཡང་ན་སྨྱུ་གུ་ཐུང་ཐུང་ལ་བརྟེན་ནས་རྒྱུག་པ་རིང་པོ་དེ་ཆོས་ཅན། ཡང་ན་རྒྱུག་པ་ཐུང་ཐུང་ལ་བརྟེན་ནས་ཐག་པ་རིང་པོ་དེ་ཆོས་ཅན། ཡང་ན་ཨ་ནི་ཐག་པ་རིང་པོ་ལ་བརྟེན་ནས་ཨ་ནི་རྒྱུག་ཆུ་རིང་པོ་དེ་ནས་ཡོད་རེད་བ། རྒྱུག་ཆུ་རིང་པོ་དེ་ཆོས་ཅན། འོ་དེ་ཚོ་བཞག་ན་ཨ་ནི་རིང་པོ་གི་དཔེ་བཞག་གི་རེད། ད་མཐོ་བ་དང་དམའ་བ་ཚང་མ་གི་དཔེ་དེ་བཞག་སྟངས་ཤེས་སོང་བ། འོ་དེ་ཚོ་བྱས། ད་ལྷུང་བ་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་གྲུ་བཞི་གི་དབྱིབས་དེ་ཚོ་ལ་ལྷུང་བ་ཟེར་ནས་བཞག་གི་འདུག་བ། གྲུ་བཞི་གི་དབྱིབས་དེ་ཚོ་ལ་ལྷུང་བ་ཟེར་དེ་རེད། ལྷུང་བ་ཟེར་དེ་གྲུ་བཞི་ལ་གོ། གྲུ་བཞི་གི་དབྱིབས་དེ་ལ་གོ། ད་ཟླུམ་པོ་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་ཨ་ནི་སྦོ་ལ་ཡོད་རེད་བ། ལག་རྩེད་སྤོ་ལོ་གི་ནི་སྦོ་ལ་དང་ནི་རྐང་རྩེད་སྤོ་ལོ་གི་སྦོ་ལ་དེ་ཚོ་ལ་ཨ་ནི་ཟླུམ་པོ་བྱས། ཟླུམ་པོ་གི་ཚད་གཞི་དེ་བཞག་ད་ཤ་ལེ་བ་ཟེར་དེ་ག་འདྲ་བཞག་ཟེར་ན། ཁེབས་ཡངས་པོ་ཚོ་ལ་བཞག་དཔེར་ན་ང་ཚོ་སྤོ་ལོ་རྩེད་ཐང་དེ་ནི་ཁེབས་ཡངས་པོ་དེ་ནི་ཡོད་རེད་བ། རྐང་རྩེད་སྤོ་ལོ་རྩེད་ས་ག་ནི་ས་ཆ་ཁེབས་ཡངས་པོ། ཡང་ན་ལག་རྩེད་སྤོ་ལོ་རྩེད་ས་ག་ནི་ས་ཆ་ཁེབས་ཡངས་པོ། ཡང་ན་ཅོག་ཙེ་དེ་ནི་ཡོད་རེད་བ། ཅོག་ཙེ་ཁེབས་ཡངས་པོ་དེ་ནི་བཞག་ཁེབས་ཡངས་པོ་ཟེར་ན། ཨོ་དོང་དང་ཨ་ནི་རྡོག་རྡོག་དེ་ནས་མེད་མཁན་གི་དེ་ནས་ས་ཆ་ཁ་ཐུག་ཡིན་མཁན་འདྲ་བོ་ཞིག་འདུག་ཨ། འོ་དེ་འདྲ་དེ་ཚོ་ལ་ནི་ཤ་ལེ་བ་བྱས། ད་ཤ་མ་ལེ་བ་ཞོག་ལབ་ན་ནི། ཨོ་དོང་འདྲ་བོ་ཡོད་མཁན། ཡང་རྡོག་རྡོག་འདྲ་བོ་དེ་ནས་ཡོད་མཁན། འོ་དེ་ནས་བཞག་ན་ཤ་མ་ལེ་བ་རེད། ད་ཤ་མ་ལེ་བ་ཟེར་དེ་དེ་ནས་བཞག་ཡ། དེ་ཡི་དེ་དབྱིབས་གཟུགས་བརྒྱད་དེ་ཏོག་ཙམ་བྱས། དེ་ཡང་ལྷུང་བ་ཟེར་དེ་ག་རེ་རེད་ལབ་ན། གྲུ་བཞི་ཡི་དབྱིབས་དེ་རེད། ཟླུམ་པོ་ན་ག་རེ་བཞག་འདུག་ལབ་ན། གོར་གོར་རམ། ད་གོར་གོར་རམ། ཨ་ནི་སྒོ་ང་གི་བཟོ་ལྟ་འདྲ་པོ་དང་སྦོལ་བཟོ་ལྟ་འདྲ་པོ་དེ་ཚོ་ཡོད་རེད་བ། དེ་ཚོ་ག་རེ་ཟེར་ན་ཟླུམ་པོ་རེད། ཟླུམ་པོ་གི་དབྱིབས་རེད། ཤ་ལེ་བ་ཟེར་དེ་ག་རེ་རེད་ཟེར་ན། ངོས་སྙོམས་པའི་དབྱིབས་དང་། ངོས་སྙོམས་པ་ལབ་ན། སྤོ་ལོ་གི་རྩེད་ཐང་དེ་ནི་ཡོད་རེད་བ། ཐང་ཨོ་དོང་དང་། ས་རྡོག་རྡོག་འདྲ་པོ་མེད་ས་དེ་ནི་ཡོད་རེད་བ། འོ་དེ་ཚོ་ལ་ངོས་སྙོམས་པའི་དབྱིབས་དང་། ཤ་ལེ་བ་མ་ཡིན་པ་ནི་ངོས་མི་སྙོམས་པའི་དབྱིབས་དང་། དཔེར་ན་ང་ཚོ་ཞིང་ཁ་འདྲ་པོ་ཡོད་རེད་བ། ཞིང་ཁ་ནང་ལ་ནི་ཁ་ཤས་ནང་ལ་ནི་ས་རྡོག་རྡོག་འདྲ་པོ་དེ་ནི་ཡོད་རེད། ཁ་ཤས་ནང་ལ་ཨོ་དོང་འདྲ་པོ་དེ་ནི་མང་པོ་འདུག་བ། རྡོ་འདྲ་པོ་དེ་ནི་ཡོད་རེད་བ། འོ་དེ་ཚོ་འདྲ་པོ། ཨ་ནི་ཤ་ལེ་བ་མ་ཡིན་པའི་དབྱིབས་དེ་བཞག་ད་དེའི་འོག་ལ་མི་འདྲེན་ཚུལ་ཅིག་འདུག་བ། ཁ་མདོག་དང་རྩ་བའི་ཁ་མདོག་གཉིས་ལ་མི་སྲིད་ཡོད་དེ། ཁ་མདོག་དང་རྩ་བའི་ཁ་མདོག་གཉིས་ལ་མི་སྲིད་ཡོད་རེད་ཟེར། ཁ་མདོག་ཡིན་ལ་རྩ་བའི་ཁ་མདོག་མ་ཡིན་པའི་མི་དེ་ག་རེ་རེད་ཟེར་ན། ཡན་ལག་ཁ་མདོག་ཨ་ནི། དཔེར་ན་ཟིང་ཆ་འདྲ་བོ་ཁ་མདོག་དེ་ཆོས་ཅན་ལབ་ན་འགྲིག་གི་རེད། དེ་མ་ཡིན་པའི་ཡན་ལག་ཁ་མདོག་བརྒྱད་དེ་བཞག་ན་འགྲིག་གི་འདུག་བ། འོ་དེ་ཆོས་ཅན། ད་རྩ་བའི་ཁ་མདོག་ཡིན་ལ་ཁ་མདོག་མ་ཡིན་པའི་མི་ནི་མེད་དེ། རྩ་བའི་ཁ་མདོག་ཡིན་ན་ཁ་མདོག་ཡིན་པས་ཁྱབ་པའི་ཕྱིར། ད་རྩ་བའི་ཁ་མདོག་ཡིན་ལ་ཁ་མདོག་མ་ཡིན་པ་ཅིག་ཡོད་མ་རེད། དེ་གང་ལ་གང་གིས་ཁྱབ་ལབ་ན། ང་ཚོ་མི་སྲིད་བརྟག་དཔྱད་བཏང་དུས་ལ་རྩ་བའི་ཁ་མདོག་ཡིན་ན་ཁ་མདོག་ཡིན་པས་ཁྱབ་ལབ་ར། འོ་དེ་རེད། ད་རྩ་བའི་ཁ་མདོག་ཡིན་ན་ཁ་མདོག་ཡིན་དགོས་ཀྱི་རེད། ད་གཉིས་ཀ་ཡིན་པའི་མི་ནི། དཀར་པོ་དང་སྔོན་པོ་དང་སེར་པོ་དང་དམར་པོ་དེ་ཚོ་ཆོས་ཅན། རྩ་བའི་ཁ་མདོག་ཡང་རེད། ཁ་མདོག་ཡང་རེད་བ། འོ་དེ་རེད། གཉིས་ཀ་མ་ཡིན་པའི་མི་ནི་སྒྲ་དང་དྲི་དང་རོ་དང་རེག་བྱ་ལྟ་བུའོ། ད་གཉིས་ཀ་མ་ཡིན་པའི་མི་དེ་ཞོག་ལབ་ན་ནི་སྒྲ་དྲི་རོ་རེག་བྱ་དེ་ཚོ་བཞག་ད་གཞན་ལུགས་དགག་པ་ཟེར་གྱི་ལས་ཀྱི་འདུག་བ། དེ་ལ་ཨ་ནི་རིགས་ལམ་ནང་ལ་གཞན་ལུགས་དགག་པ་ཟེར་དེ་ག་རེ་རེད་ཟེར་ན། མི་འཐད་པའི་ཕྱོགས་དེ་རེད། མི་འཐད་པའི་ཕྱོགས་དེ་ཕར་དགག་པ་ལབ་ན་ཕར་བཀག་པ། འོ་དེ་རེད། གཞན་ལུགས་དགག་པ། ཁ་ཅིག་ཁ་མདོག་ཡིན་ན་དམར་པོ་ཡིན་པས་ཁྱབ་ཟེར་ན་ཟེར། ཁ་ཅིག་ག་ལབ་པ་རེད་ཟེར་ན། ཁ་མདོག་ཡིན་ན་དམར་པོ་ཡིན་དགོས་ཀྱི་རེད་ལབ་པ་རེད་ད། ཁ་མདོག་ཡིན་ན་དམར་པོ་ཡིན་པས་ཁྱབ་ལབ་པ་ཡིན་ན་ཟེར། ཁོ་གི་ཁ་མདོག་ཡིན་ན་དམར་པོ་ཡིན་དགོས་ཀྱི་རེད་ལབ་པ་ཡིན་ན། ཨ་ནི་མེ་ཏོག་དཀར་པོའི་ཁ་མདོག་དེ་ཆོས་ཅན་ལབ་རེད། མེ་ཏོག་དཀར་པོའི་ཁ་མདོག་དེ་ཆོས་ཅན་ལབ་འདུག་བ་མ་གཏོགས་མེ་ཏོག་དཀར་པོ་དེ་ཆོས་ཅན་ལབ་མི་འདུག་བ། འོ་དེ་རེད། མེ་ཏོག་དཀར་པོའི་ཁ་མདོག་ཆོས་ཅན། དམར་པོ་ཡིན་པར་ཐལ། ཨ་ནི་ཁ་མདོག་ཡིན་པས་ཟེར་ན་ནི་ཁོ་ལ་ག་རེ་ལབ་པ་རེད་ཟེར་ན། ཨ་ནི་མེ་ཏོག་དཀར་པོའི་ཚོན་མདོག་དེ་དམར་པོ་རེད་པས་ལབ་རེད། དམར་པོ་ཡིན་པར་ཐལ་ལབ་ན་དམར་པོ་རེད་པས། དེ་ཚོན་མདོག་རེད་འདུག་བ་ལབ་རེད། ཁ་མདོག་ཡིན་པས་ཟེར་ལབ་འདུག་བ། མེ་ཏོག་དཀར་པོའི་ཁ་མདོག་ཆོས་ཅན། དམར་པོ་རེད་པས་ལབ་རེད་ཁོ་ལ། དམར་པོ་ཡིན་པར་ཐལ། ཁྱེད་རང་གིས་ནི། ཁ་མདོག་ཡིན་པས་ཞེས་ལབ་རེད། ཁོ་ཁ་མདོག་རེད་འདུག་བ་ལབ་རེད། ཁྱེད་རང་གིས་ག་རེ་ལབ་སོང་ཟེར་ན། ཁ་མདོག་ཡིན་ན་དམར་པོའི་ཁ་མདོག་ཡིན་དགོས་ཀྱི་རེད་ཟེར་ནས་ལབ་སོང་བ། གསུངས་སོང་བ་ལབ་རེད། འོ་དེ་རེད། ཁྱབ་པ་ཁས་ཟེར། ཁྱབ་པ་ག་རེ་ཁས་ལེན་རེད་ཟེར་ན། ཁ་མདོག་ཡིན་ན་དམར་པོ་ཡིན་པས་ཁྱབ་དགོས་པ་དེ་ཁྱེད་རང་གིས་སྒང་ལ་ཁས་ལེན་བྱས་སོང་བ་ལབ་རེད། ཁྱབ་པ་ཁས། མེ་ཏོག་དཀར་པོའི་ཁ་མདོག་ཁྱབ་པ་ཁས། མ་གྲུབ་ན་ཟེར་ཏེ་ག་རེ་མ་གྲུབ་ན། མེ་ཏོག་དཀར་པོའི་ཁ་མདོག་དེ་ཁ་མདོག་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ལབ་རེད། མེ་ཏོག་དཀར་པོའི་ཁ་མདོག་ཆོས་ཅན། ཁ་མདོག་ཡིན་པར་ཐལ། ཨ་ནི་ག་རེ་མདོག་ཏུ་རུང་བ་ཡིན་པས་ཞེས་ལབ་རེད། མ་གྲུབ་ན་ཟེར་ཏེ་ག་རེ་མ་གྲུབ་ན། མེ་ཏོག་དཀར་པོའི་ཁ་མདོག་དེ་མདོག་ཏུ་རུང་བ་ཡིན་པ་རྟགས་མ་གྲུབ་ལབ་པ་ཡིན་ན་ཟེར། མ་གྲུབ་ན། དེ་ཆོས་ཅན་ལབ་ན་མེ་ཏོག་དཀར་པོའི་ཁ་མདོག་དེ་ཆོས་ཅན། མདོག་ཏུ་རུང་བ་ཡིན་པར་ཐལ། མེ་ཏོག་དཀར་པོའི་མདོག་ཏུ་རུང་བ་ཡིན་པས་ཞེས་ལབ་རེད། མེ་ཏོག་དཀར་པོའི་མདོག་ཏུ་རུང་བ་རེད་བ། མདོག་ཏུ་རུང་བ་ཡིན་པར་ཐལ། མེ་ཏོག་དཀར་པོའི་མདོག་ཏུ་རུང་བ་རེད་བ། མེ་ཏོག་དཀར་པོའི་མདོག་ཏུ་རུང་བ་ཡིན་ན་མདོག་ཏུ་རུང་བ་ཡིན་དགོས་ཀྱི་རེད་བ་ཟེར་ནས་འོ་དེ་ལབ་པ་རེད། རྩ་བ་འདི་ལབ་ཀྱི་ཡིན་ན་ད་ཁྱེད་རང་གིས་ནི། རྩ་བ་དེ་ག་རེ་རེད་ལབ་ན། མེ་ཏོག་དཀར་པོའི་ཁ་མདོག་དེ་ཁ་མདོག་ཡིན་པ་འདི་ལབ་ཀྱི་ཡིན་ན། མེ་ཏོག་དཀར་པོའི་ཁ་མདོག་ཆོས་ཅན། ད་དམར་པོ་རེད་པས་ལབ་རེད། དམར་པོ་མ་ཡིན་པར་ཐལ། མེ་ཏོག་དཀར་པོའི་ཁ་མདོག་དེ་ཆོས་ཅན། དམར་པོ་མ་ཡིན་པར་ཐལ། དམར་པོ་མ་ཡིན་པར་ཐལ། ཁོ་ག་རེ་ཡིན་པའི་ཕྱིར། དཀར་པོ་ཡིན་པའི་ཕྱིར། དཀར་པོ་ཡིན་པའི་ཕྱིར། ཁོ་དམར་པོ་མ་ཡིན་པར་ཐལ། ཁོ་དཀར་པོ་རེད་འདུག་བ་ལབ་རེད། མ་ཁྱབ་ཟེར་ན། དཀར་པོ་ཡིན་ན་དམར་པོ་མ་ཡིན་པས་མ་ཁྱབ། དམར་པོ་ཡིན་པ་ཡོད་ལབ་པ་ཡིན་ན་ཟེར་ན། མ་ཁྱབ་ཟེར་ན། དེ་ལ་ཁྱབ་པ་ཡོད་པར་ཐལ། དཀར་པོ་དང་དམར་པོ་གཉིས་གཞི་མཐུན་མེད་པའི་ཕྱིར་རེད། ཨ་ནི་ཁོ་གི་མ་ཁྱབ་ལབ་པ་ཡིན་ན་འགྲིག་གི་མ་རེད། གང་ཡིན་ཟེར་ན་དཀར་པོ་དང་དམར་པོ་གཉིས་གཉིས་ཀ་ཡིན་ངེས་ཀྱི་ཡོད་མ་རེད་བ་ཟེར་རེད། རྟགས་མ་གྲུབ་ལབ་པ་ཡིན་ན་གཉིས་ཀ་ཡིན་ངེས་ཀྱི་མེད་པ་རྟགས་མ་གྲུབ་ཡོད་ལབ་པ་ཡིན་ན་ལབ་རེད། མེད་པར་ཐལ། དེར་ཐལ་ལབ་ན་མེད་པར་ཐལ། དཀར་པོ་དང་དམར་པོ་གཉིས་ག་རེ། འགལ་བ་ཡིན་པའི་ཕྱིར། དཀར་པོ་དང་དམར་པོ་གཉིས་འགལ་བ་རེད་བ། གཉིས་ཀ་ཡིན་ངེས་ཀྱི་ཡོད་མ་རེད་བ་ཟེར་ན། འོ་དེ་བར་དུ། འགྲོ་བ་བྱེད། ད་དེ་བཞག་བཞག་ན་ཡག་ས་རེད། ལགས་སོ། དེ་ནས་ཡང་མང་པོ་ཆགས་ན་ཡང་ཁྱེད་ཚོ་དེ་དུས་ཚོད་བཏང་ཐུབ་ཀྱི་མ་རེད་བ། ཁྱེད་ཚོ་ནི་རྩེད་མོ་འདྲ་བོ་དང་ནི་ཅིག་བརྙན་ཐུང་འདྲ་བོ་ལྟ་ནས་ག་རེ། གློག་བརྙན་འདྲ་བོ་ལྟ་བ་ཡིན་ན་ཆུ་ཚོད་མང་པོ་ཅིག་དུས་ཚོད་གཏོང་ཐུབ་ཀྱི་འདུག་བ། ང་ཚོ་དེ་སྤོ་རྒྱུག་ཡིན་ན་སྤོ་རྒྱུག་ཡིན་ན་ཟེར་ཡ་ཅིག་འདུག་བ། མེ་མདའ་རྒྱག་ནས་རྩེད་མོ་རྩེ་ཡ་ཅིག་འདུག་བ། དེ་འགའི་དེ་ལ་དུས་ཚོད་ཞེ་པོ་གཏོང་ཐུབ་ཀྱི་འདུག་བ། ཨ་ནི་སློབ་ཚན་དེ་ཚོ་ལ་ད་དུས་ཚོད་ཞེ་དྲག་གཏོང་མ་ཐུབ་པ་བྱས། ཨ་ནི་རྩེད་མོ་གི་རིགས་དེ་ཚོ་ལ་དུས་ཚོད་ཞེ་པོ་གཏོང་ཐུབ་ཀྱི་འདུག་བ། དེ་ནས་བྱས་པ་ཡིན་ན་སོ་སོ་གི་དུས་ཚོད་འཕྲོ་བརླག་འགྲོ་གི་རེད། དེ་ཡི་དེ་ད་རྩེད་མོ་རྩེ་ཡ་རྩེ་དགོས་རེད། ཁོ་རྩེད་མོ་རྩེ་ཡ་ལ་དུས་ཚོད་ཅིག་ཨ་ནི་བཏང་དགོས་རེད། དུས་ཚོད་ཅིག་ཉི་མ་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། ཆུ་ཚོད་24་ཡོད་རེད་བ། ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། དེ་ནས་ཁྱེད་རང་ཨ་ནི་ཁ་ལག་ཟ་ཡི་ག་ཨ་ནི་ཆུ་ཚོད་ག་ཚོད་བཏང་གི་འདུག་དེའི་ནང་ནས་ཨ་ནི་གཉིད་ཁུག་ཡག་གི་ཆུ་ཚོད་ག་ཚོད་བཏང་གི་འདུག་ཨ་ནི་སློབ་སྦྱོང་བྱེད་ཡག་དེ་ལ་ཨ་ནི་ཆུ་ཚོད་ག་ཚོད་གཏོང་གི་འདུག་ཨ་ནི་དེ་འདུག་སེ་ཨ་ནི་རྩིས་རྒྱག་པ་ཡིན་ན་ཁྱེད་རང་གི་སློབ་སྦྱོང་བྱེད་ཡག་དེ་ལ་ཆུ་ཚོད་ག་ཚོད་གཏོང་གི་འདུག་ཨ་ནི་ཧ་གོ་གི་རེད་བ། དེ་ཡི་དེ་ཨ་ནི་ད་སློབ་སྦྱོང་ང་ཚོ་རིགས་ལམ་དང་ནང་ཆོས་དེ་ཚོ་ལ་ཨ་ནི་སྐར་མ་ཞེ་དྲག་ཡོད་མ་རེད། སྐར་མ་15་ཟེར་མ་གཏོགས་ཡོད་མ་རེད། དེ་ཡི་དེ་སྐར་མ་15་ཟེར་དུས་ཚོད་བཏང་དུ་ལྟ་དགོས་རེད། དེ་མ་ཡིན་པའི་ནི་དགེ་རྒན་གཞན་དག་གི་དེ་ནི་སློབ་ཚན་དེ་ཚོ་ལ་ཡང་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཟེར་དེ་ནི་མ་གཏོགས་ཡོད་མ་རེད་བ། འོ་དེ་ཡི་དེ་ལ་ནི་ཆུ་ཚོད་ཕྱེད་ཀ་ཟེར་ཕྱེད་ཀ་ཟེར་དེ་ནི་སློབ་ཚན་ལྔ་ཟེར་ཡོད་པ་ཡིན་ན། འོ། ཨ་ནི་ཞེ་དྲག་ཞིག་མང་པོ་ཅིག་མ་རེད་བ། ཨ་ནི་ཉི་མ་གཅིག་ལ་ཆུ་ཚོད་24་ལ་བགོ་བཤའ་རྒྱག་པ་ཡིན་ན། དེ་ཡི་དེ་ལ་ནི་མ་མཐའ་བྱས་པ་ཡིན་ན་ཡང་ཆུ་ཚོད་4་5་6་འོ་དེ་ནི་སློབ་སྦྱོང་བྱེད་དུ་ལྟ་དགོས་རེད་བ། ཨ་ནི་དེ་དུས་སུ་བྱས་པ་ཡིན་ན་སོ་སོ་སློབ་སྦྱོང་དེ་ཚོ་ཡར་རྒྱས་འགྲོ་གི་རེད། གོང་མཐོར་འགྲོ་གི་རེད། ཨ་ནི་སློབ་སྦྱོང་ཡག་པོ་ཆགས་སོང་ན་མ་འོངས་པ་སོ་སོ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་སློབ་སྦྱོང་ཡོད་པ་ཡིན་ན་ལས་ཀ་བྱེད་བདེ་པོ་ཡོད་རེད་བ། ལས་ཀ་ཡིན་ན་ཡག་ཅིག་རག་གི་རེད། དེ་ནི་སློབ་སྦྱོང་མེད་པ་ཡིན་ན་ལས་ཀ་ན་ནི་བསྡུས་པ་ཅིག་མ་གཏོགས་རག་གི་མ་རེད། སློབ་སྦྱོང་མེད་མཁན་མི་ལ་ནི་ལས་ཀ་ཡག་པོ་རག་གི་མ་རེད་ལ། ཨ་ནི་དེ་ཡི་དེ་ལ།